རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན་ལ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། རྒྱ་ནག་གཞུང་གིས་འཛམ་གླིང་ལ་བདེ་སྐྱིད་ལྡན་པའི་བོད་ཅིག་ཁྱབ་བསྒྲགས་བྱེད་རྒྱུའི་ཆེད་དུ་ཉེ་བའི་ཆར་ལྷ་ས་ནས་དྲིལ་བསྒྲགས་ལས་ཁུངས་གསར་བ་ཞིག་བཙུགས་ཡོད་པ་དེ་དང་འབྲེལ་བའི་ཐོག་ནས། ད་ཊི་བེཊ་དེ་ཤིས་ཙང་ལ་བསྒྱུར་རྒྱུ་ལ་འཛམ་བུ་གླིང་འདིའི་ནང་ལ་ནུས་པ་འདོན་གྱི་ཡོད་པ་ནང་བཞིན། ད་ལྟ་ཧྥ་རན་སི་གི་ད་འགྲེམས་སྟོན་ཁང་གཉིས་ཀྱི་ནང་དུ་རྒྱ་ནག་གི་མངོན་འདོད་ནང་བཞིན་གྱི་ཊི་བེཊ་དེ་ཤིས་ཙང་ལ་བསྒྱུར་ཡོད་པ། ཧྥ་རན་སི་ལ་ཡོད་པའི་བོད་རིག་པ་བ་དང་ཞིབ་འཇུག་པ་20་ལྷག་གིས་ངོ་རྒོལ་གྱི་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཞིག་སྤེལ་འདུག་དེ་མིན་བོད་མི་དང་བོད་ཀྱི་དྲ་དམངས་ཀྱིས་ཡིན་ན་ཡང་དྲ་ལམ་དུ་ལས་འགུལ་སྤེལ་བཞིན་པ་ལ་སོགས་པ་ང་ཚོས་མཉམ་དུ་ལྟ། ཧྥ་རན་སིའི་གསར་འགྱུར་ལས་ཁུངས་ལིན་མོང་ལྡན་ཞེས་པ་དེ་བརྒྱུད་དེ་ཧྥ་རན་སི་ལ་གནས་སྡོད་བྱེད་མཁན་ཞིབ་འཇུག་པ་དང་བོད་རིག་པ་བ་27་གྱིས་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཅིག་སྤེལ་སོང་། དེའི་ཁ་བྱང་ལ་ཧྥ་རན་སིའི་འགྲེམས་སྟོན་ཁང་ཚོས་རྒྱ་ནག་གི་ལོ་རྒྱུས་བསྐྱར་འབྲི་དང་མི་རིགས་རྩ་མེད་ཀྱི་དགོས་འདུན་ལ་མགོ་སྒུར་བཞིན་འདུག་ཅེས་ཧྥ་རན་སིའི་ནང་དུ་ཡོད་པའི་ལོ་རྒྱུས་རིག་དངོས་འགྲེམས་སྟོན་ཁང་། Musée du Quai Branly ཡིས་ཊི་བེཊ་ཏི་ཚབ་ཏུ་ཤིས་ཙང་རང་སྐྱོང་ལྗོངས་ཞེས་བསྒྱུར་ཡོད་པ་དང་། ཧྥ་རན་སི་རྒྱལ་ཡོངས་འགྲེམས་སྟོན་ཁང་གི་ཨེ་ཤ་ཡའི་རིག་དངོས་འགྲེམས་སྟོན་ཁང་། Musée Guimet ཡིས་ཊི་བེཊ་ཏི་ཚབ་ལ་ཧི་མ་ལ་ཡའི་འཛམ་གླིང་ཞེས་བསྒྱུར་འདུག་འདི་ནི་རྒྱ་ནག་གཞུང་གིས་ཕྱི་ལོ་1950་གྲངས་ནས་བོད་བཙན་བཟུང་བྱས་པ་ནས་ད་ལྟའི་བར་དུ་བོད་ལ་མི་སེར་སྤེལ་བའི་རིག་གནས་སྤེལ་བཞིན་པ་དང་། མི་རྣམས་ཀྱི་སྣང་ངོ་ལ་བོད་ཟེར་བ་དེ་རྦད་དེ་ནག་སུབ་གཏོང་འདོད་ཀྱི་དམིགས་ཡུལ་རེད་ཅེས་སྐྱོན་བརྗོད་བྱས་འདུག Quand deux musées français cèdent à la propagande chinoise. Quelles institutions, deux musées ? ཕྱི་རྒྱལ་གྱི་བོད་རིག་པ་བ་ཚོའི་ཡོངས་ཁྱབ་བསྒྲགས་གཏམ་འདི་ལ་ཧྥ་རན་སིའི་གསར་ཁང་ཚོས་དོ་སྣང་ཆེན་པོ་གི་ཐོག་ནས་གནས་ཚུལ་འགོད་བཞིན་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་ཝི་ཁྲག་གི་དང་བླངས་བོད་དོན་ཞུ་གཏུག་པ་ཧྥ་རན་སི་ནས་སྐྱེས་པའི་བོད་པའི་ན་གཞོན་ཚོ་ཡིན་ན་ཡང་དྲ་ལམ་ནས་དེའི་སྐོར་དུ་ལས་འགུལ་སྤེལ་གྱི་འདུག་གཞན་ཡང་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཀྱང་ཡོངས་ཁྱབ་ཀྱི་ངོ་རྒོལ་བསྒྲགས་གཏམ་སྤེལ་སོང་། དེ་མིན་ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པས་ཀྱང་དྲ་ལམ་དུ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་འདུག་ཡང་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལ་སོགས་པའི་བོད་པའི་དྲ་དམངས་ཀྱིས་ཀྱང་དྲ་ལམ་དུ་གནད་དོན་འདིའི་སྐོར་ལ་ངོ་རྒོལ་གྱི་སྦྱར་ཡིག་སོགས་བཀྲམ་གྱི་འདུག་དྲ་སྣང་གི་བོད་ཀྱི་ཡོངས་ཁྱབ་ངོ་རྒོལ་གྱི་བསྒྲགས་གཏམ་དེ་ལ་མཚན་རྟགས་བཀོད་མཁན་གྱི་གྲས་དང་འགན་གཙོ་བོ་འཁུར་མཁན་ཧྥ་རན་སིའི་མི་རྒྱུད་རིག་པ་བ་དང་བོད་རིག་པ་བའི་སློབ་དཔོན་ཁ་ཐི་ཡ་སྦ་ཧྥི་ཌི་རོ་ལགས་ལ་འབྲེལ་བ་ཞུས་ཏེ། ཊི་བེཊ་དེ་ཤིས་ཙང་ལ་བསྒྱུར་བཞིན་པ་འདི་ལ་བོད་རིག་པ་བ་ཚོས་ངོ་རྒོལ་བྱེད་དགོས་པ་གི་གནད་འགག་གི་སྐོར་ནས་བཀའ་འདྲི་ཞུས་ཡོད། When you go to a museum of art, you expect to have the possibility to know where the object come from. And so if you go to a place where you have Tibetan object, of course, you expect that it's written Tibet. The origin is Tibet. But if you see that the origin is Xizang Autonomous Region or Himalayan world, this is not accurate at all, and the function of a museum is education. So it's impossible to accept that museum in France erase the name Tibet, even more because the objects are often very old, 13, 14, 15th century, or at least before 1915, before Tibet became a colony of China. So it's normal that all the Tibetologist community raise this issue. དེ་ནས་ཧྥ་རན་སི་གི་ནང་ལ་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པས་གནད་དོན་འདིའི་ཐད་ལ་དྲ་ལམ་གྱི་མཚན་རྟགས་བསྡུ་རུབ་བྱེད་བཞིན་པ་དེ་ལ་རྣམ་པ་ཚོ་དྲ་ལམ་ནས་མཉམ་ཞུགས་བྱེད་ཐུབ་ཀྱི་འདུག་ལ། ལྷག་པར་དུ་འདིའི་ཐད་ལ་ད་ཧྥ་རན་སིར་ཡོད་པའི་བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་འཆར་ཡོད་པའི་སྐོར་ནས་ཧྥ་རན་སི་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྒྱུན་ལས་བསྟན་འཛིན་རྣམ་རྒྱལ་ལགས་ལ་འགྲེལ་བརྗོད་གནང་རོགས་ཞུས་ཡོད། དེ་ནས་ང་ཚོ་དེ་ཧྥ་རན་སི་ལ་གནས་བཞུགས་ད་ལྟ་བོད་རིགས་ཚོགས་པ་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། ད་ལྟ་གཞོན་ནུ་ཡོད་རེད། དབུས་གཙང་ཚོགས་པ། ཆུ་བཞི་སྒང་དྲུག་དེ་ནས་ད་ལྟ་མདོ་སྨད་ང་ཚོ་ཚོགས་པ་དྲུག་གི་མཉམ་རུབ་ཀྱི་ཐོག་ནས་ང་ཚོ་ཚོགས་འདུ་ཅིག་ཚོགས། ཚོགས་འདུ་ཅིག་ཚོགས་བྱས་ལམ་སང་ནི་ང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་ན་ཡག་ག་འདུག་ཟེར་བ། ལས་འགུལ་དེ་ནང་ལོགས་ལ་ད་དང་པོ་ང་ཚོ་ག་རེ་བྱས་བྱས་ཟེར་ན། ཨ་ནི་ད་ལྟ་འགྲེམས་སྟོན་ཁང་གི་འགན་འཛིན་ཡོད་ར། འགྲེམས་སྟོན་ཁང་གཉིས་ཆ་གི་འགན་འཛིན་ལ་ཕྱག་བྲིས་ཤིག་ཕུལ་ཡ་བྱས། ཨ་ནི་ད་བོད་ནང་ཡོད་མཁན་བོད་པ་འདི་ཚོ་གིས་སོ་སོའི་གི་བསམ་ཚུལ་བཤད་ཡས་ཀྱི་གོ་སྐབས་དང་མི་འདི་རང་དབང་འདི་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཧྥ་རན་སི་ནང་དེ་གནས་སྡོད་ད་ལྟ་བོད་པ་ཚོས་གི་ང་རང་ཚོའི་བསམ་ཚུལ་བཤད་འདོད་ཡོད་ཟེར་བ། དེ་ཡིན་ཙང་ང་ཚོ་ད་ལྟ་རྗེས་འབྲེལ་ཞིག་གནང་རོགས་བྱས། གང་ཡིན་ཟེར་ན་ད་ལྟ་འདི་ཚིག་ཁ་ཤས་ཤིག་གི་བརྒྱུད་པ་གཅིག་པོ་ཅིག་མ་རེད་ཤག་འདི་ཚིག་ད་བོད་ཀྱི་ཚབ་ཤིས་ཙང་བེད་སྤྱོད་བཏང་། ཨ་ནི་ད་ལྟ་ཧི་མ་ལ་ཡའི་གི་འཇིག་རྟེན་ལ་ཚིག་འདི་འདྲ་བེད་སྤྱོད་བཏང་དུས་ག་ལ་ཉེན་ཁ་ག་རེ་འདུག་ཟེར་ན། ང་ཚོ་བོད་ཀྱི་ངོ་བོ་ར། བོད་ཀྱི་ལོ་རྒྱུས། ད་ལྟ་ང་ཚོ་བོད་ཀྱི་རིག་གཞུང་ཅིག་དེ་ནས་ད་ལྟ་ང་ཚོའི་གི་ལོ་རྒྱུས་ཕྱུག་པོ་དེ་གང་ཚ་ཅིག་བསུབ་འགྲོ་བ་ཅིག་དེ་ཚོ་བརྗེད་འགྲོ་བའི་གི་ཉེན་ཁ་ཞིག་འདུག་འདི་ཡིན་ཙང་ང་ཚོའི་གི་མོས་མཐུན་མེད་ཟེར་བ། ཨ་ནི་ཁྱེད་རང་ཚོ་གི་ད་དེ་འགྱུར་བ་གཏང་དགོས་ཡས་ཀྱི་ཐག་གཅོད་བྱོས་ར། ག་འདྲས་སླེབས་མེད་འདི་ཚོ་ཅིག་མགོ་ཚོས་ཡས་ཞིག་ལ་ང་ཚོ་ཡིན་གཅིག་མིན་གཅིག་རྗེས་འདེད་གནང་ཡས། རྗེས་འདེད་ཀྱི་ད་ཅིག་རྗེས་འདེད་གནང་ཡས་དུས་ཚོད་གནང་རོགས་བྱས་ཟེར་ལབ་ནས། དང་པོ་ང་ཚོ་འདི་ཞུས། ད་ཡི་གེ་འདི་ཕུལ་བྱས་ནས་ཕལ་ཆེར་ད་བདུན་ཕྲག་གཅིག་ལས་ལྷག་སོང་། བདུན་ཕྲག་གཅིག་ཕྱེད་ཀ་ཙམ་འགྲོ་སོང་། ད་ང་ཚོ་ལན་མ་འབྱོར་སྐབས་སུ། ད་དེ་ནས་ང་ཚོ་ག་རེ་བྱེད་ཀྱི་ད་ཅིག་རིམ་པའི་འཆར་གཞི་ནང་ལོགས་ལ་ཅིག་ག་ཆགས་ཟེར་ན། ད་ད་ལྟ་འགྲེམས་སྟོན་ཁང་གི་མདུན་ལ་ང་ཚོ་ངོ་རྒོལ་སྐད་འབོད་བྱས་བྱས་ར། ཨ་ནི་ད་དཔེར་ན་ཆ་བཞག་ན་ད་རིང་ང་ཚོ་གཟའ་སྤེན་པ་ལ་ངོ་རྒོལ་སྐད་འབོད་དང་པོ་ཅིག་བྱེད་ཀྱི་ཡོད། ཨ་ནི་འདི་གཞི་བཟུང་ནས་རིམ་པས་བྱས་ནས་ང་ཚོ་མུ་མཐུད་ནས་སྐད་འབོད་བྱེད་རྩིས་ཡོད། དེ་ནས་གནད་དོན་འདི་ད་གནད་འགག་ཆེན་པོ་ཡིན་པ་གི་སྐོར་ནས་སྐུའི་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཀྱང་འདི་འདྲ་ཅིག་གསུངས་འདུག། ཊི་བེཊ་ཟེར་དེ་མིང་དེ་ཕར་བསུབ་བྱས་ཤིས་ཙང་རྒྱབ་འདུག་བ། ད་ཧྥ་རན་སི་ལ་རེད་ད། ད་རྒྱ་མི་དབང་ཆེ་དང་མ་ཆེ་ཧྥ་རན་སི་ལ་རེད། ད་འདང་གི་ད་དེ་འདྲ་ཡིན་དུས་ཀ་ད་ལན་དེ་ངས་གོ་སྐབས་ཟིན་བྱས་དྲ་རྒྱའི་ཐོག་ནས་ཉན་ཡོང་གི་རེད། ང་ཚོ་ཧྥ་རན་སི་ལ་དེང་སང་བོད་པ་མང་པོ་ཞིག་ཡོད་རེད། ལྷག་པར་དུ་པེ་རི་སི་ལ་ཡོད་རེད། ད་ཁ་ཁ་བསྡད་ཡོད་མ་རེད་ད། ད་མིའུ་ཛིམ་རྒྱུས་མེད་ཀྱི་དགོང་དག་ལ་ཕྱིན་བྱས་སྐད་འབོད་བྱེད་ག་འགྲོ་རེད། མིའུ་ཛིམ་གྱི་འགྲེམས་སྟོན་ཁང་གི་ལས་འགན་དེ་སྔས་མ་གི་ལོ་རྒྱུས་འགྲེམས་སྟོན་བྱེད་ཡ་རེད་མ་གཏོགས་སྔས་མ་གི་ལོ་རྒྱུས་བསྒྱུར་བཅོས་བཏང་ཡ་གི་དེ་མ་རེད་བ། Museum is not a place for rewriting history. དེ་ཙང་ང་རང་ཚོ་བོད་པ་ཚོ་ལྐུགས་པ་བྱས་བསྡད་རྒྱུ་མ་རེད། ལྷག་པར་དུ་ཧྥ་རན་སི་ལ་ཡོད་མཁན་ཚོ་མིའུ་ཛིམ་རྒྱུས་མེད་མདུན་ལ་ཕྱིན་རྗེས་ང་རང་ཚོ་བོད་པ་སྒྲིག་འཛུགས་ཡོད་ཀྱི་རེད། གོ་སྐབས་ཟིན། དེ་ཚོའི་རིགས་དེ་ད་ལྟ་ནས་དང་པོ་མེ་ཆུང་ཆུང་དུས་ནས་བསད་དགོས་རེད་ད། ད་ལྟ་ཧྥ་རན་སི་མིའུ་ཛིམ་རྒྱུས་མེད་ཀྱི་ཊི་བེཊ་མ་ལབ་བྱས་ཤིས་ཙང་ལབ་ཀྱི་འདུག་ན། རིམ་པས་ལུང་པ་གཞན་དག་ལ་ཡང་མིའུ་ཛིམ་མང་པོ་ག་ཚོད་ཡོད་རེད། ཨ་ནི་Tibetan Studies དེ་ཚོ་ག་རེ་ལ་ཤིས་ཙང་Studies ལབ་དགོས་རེད། རེད་བ། ད་རིམ་པས་རིམ་པས་གླེང་དགོས་རེད། ད་དེ་དང་པོ་ནས་ང་ཚོ་ཅང་ས་བྱས་བྱས་མེ་ཆུང་དུས་ནས་བསད་མ་ཐུབ་ཡོད་ན་དཀའ་ངལ་འཕྲད་ཀྱི་རེད། ད་ཚོ་ང་རང་ཚོ་བོད་པ་ཚོ་ཕྱི་ལོགས་ཡོད་མཁན་ཚོ་ཅིག་རྡ་རམ་ས་ལའི་ཆབ་སྲིད་ཀྱི་རྙོག་དྲ་ལ་ཡ་རྐྱང་རྐྱང་ཅིག་མགོ་མ་འཁོར་བ་བྱས། ལྷག་པར་དུ་སློབ་སྦྱོང་ཡོད་མཁན་ཚོ། ང་ཚོ་སློབ་སྦྱོང་ཡོད་མཁན་ཚོ་དེ་མཐོང་རྒྱ་ཆེ་ཙམ་བྱས། ཨ་ནི་འཐབ་རྩོད་ཀྱི་ངོ་བོ་དང་འཐབ་རྩོད་ཀྱི་བརྒྱུད་ལམ་དང་དེ་ཚོ་རེད། ག་འདྲས་སེ་བེད་སྤྱོད་བྱེད་དགོས་འདུག་ལྷག་པར་དུ་ཤེས་ཡོན་ཡོད་མཁན་ཚོ་ཤེས་ཡོན་གྱི་ལམ་ཁ་ཐོག་ནས་བྱེད་དགོས་རེད། དེ་ད་ལན་ངས་དེ་དཔེ་སྟོན་ཅིག་ཞུས་ཡིན། དེ་ཙང་རིམ་པས་ང་རང་ཚོའི་དགྲ་བོ་རྒྱ་མི་གིས་བོད་ལབ་དུས་ག་ལ་ལོ་རྒྱུས་ཁོ་རང་ཐོག་ནས་བསུབ་ཡག་གི་འཆར་གཞི་འདིང་གི་ཡོད་རེད། རེད་བ། ཊི་བེཊ་ཟེར་མིང་ཁོ་རང་མེད་པ་བཟོ་ཡ་བསམ་བཏང་གི་ཡོད་རེད། ད་འདི་ང་ཚོ་བཟོ་བཅུག་རྒྱུ་ཡོད་མ་རེད་ད། ལྷག་པར་དུ་བོད་ནང་ལོགས་དང་ད་བོད་དེ་རྒྱ་མིའི་དབང་ཆའི་འོག་ལ་ཡོད་ཚད་པའི་གཞུག་གུ་དེ་ང་ཚོ་བོད་ལ་བོད་པ་ཚོ་ལ་ཡང་རང་དབང་ཡོད་མ་རེད། ད་ཕྱི་ལོགས་ཀྱི་རང་དབང་ལུང་པ་ལ་ཡང་དེའི་རིགས་དང་དེ་དང་དེའི་རིགས་བྱེད་ཀྱི་འདུག་ན་དང་པོ་ནས་ཅང་ས་བྱས་བྱས་སྐད་འབོད་བྱེད་ཡ་དང་ངོ་ཚ་པ་དགོས་ཡ་དང་དེ་ཚང་མ། ཐེངས་འདིའི་ང་ཚོའི་དྲ་སྣང་གི་བོད་དང་ད་ག་ནང་བཞིན་གྱི་ཀུན་གླེང་ལས་རིམ་ཧྲིལ་བོ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མར་བསྐྱར་དུ་མཇལ་ཡོང་།